ང་རང་ཚོ་བོད་པ་ཡིན་པའི་ངོས་ནས་བཤད་པ་ཡིན་ན་ཡང་གང་ལྟར་མི་རིགས་ཀྱི་ཅིག་ལྟ་བ་ཟེར་ཡ་དེ་བྱབ་ཆུང་བའི་ལྟ་བ་དེ་བྱས་ན་ནོར་འཁྲུལ་རེད། རེད་ད། Nationalism, narrow-minded nationalism ཟེར་ཡ་དེ་ནོར་འཁྲུལ་རེད་བ། ཡག་པོ་མི་འདུག་བ། རྙོག་དྲ་བཟོ་འདུག་བ། རྒྱུ་མཚན་ལྡན་པའི་ཐོག་ནས་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་སྤོབས་པ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཤེས་སོང་ང་། ང་རང་ཚོའི་དཔེ་ཆའི་ནང་ང་རང་ཚོའི་ཐ་སྙད་ནང་ལོགས་ལ་ཡ། ང་རྒྱལ་དང་སྤོབས་པ་ཟེར་ཡ་དེ་ཁ་ཁ་རེད། ང་རྒྱལ་ང་ཞེ་པོ་ཅིག་ཡིན། ང་ཚོ་ཞེ་པོ་ཅིག་ཡིན་ཟེར་ལབ་བསྡད་ན་ང་རྒྱལ་རེད། དེ་སྐྱོན་ཡོད་རེད། ཨེ་ནི་མི་ལ་མཐོང་ཆུང་བྱེད་ཀྱི་རེད། རྒྱུ་མཚན་ལྡན་པའི་ཐོག་ནས་ངས་ཐུབ་ངས་ནུས་ཟེར་ཡ་དེ་སྤོབས་པ་རེད། དེ་དགོས་ཡ་རེད། ཤེས་སོང་ང་། བྱས་ཙང་སྤོབས་པ་ཡོང་བ་ལ་ཡ་རྒྱུ་མཚན་དེ་ཤེས་དགོས་རེད། རྒྱུ་མཚན་དེ་དེ་ང་རང་ཚོ་བོད་པ་འོ་ད་དངོས་པོ་ཡར་རྒྱས་ཀྱི་ཐོག་ནས་ང་ཚོ་ཁབ་ནོར་ཉེས་པ་ཅིག་བཟོ་ཤེས་ཀྱི་མ་རེད། ཟས་ཁ་ཅིག་བཟོ་ཤེས་ཀྱི་མ་རེད། བཟོ་ཤེས་ཀྱི་མ་རེད་དེ། ཡིན་ནའི་བསམ་བློའི་སྐོར་ལ་ཡ་ང་ཚོ་བོད་པའི་ད་དེ་སྔ་ནས་ང་ཚོ་དཔེ་ཆ་ཡོད་བསྡད་པ་དང་སློབ་སྦྱོང་བྱེད་བཞིན་པ་དེ་ཡིན་དེ་ད་འཛམ་བུ་གླིང་སུ་གཅིག་ལ་སྨོན་མི་དགོས་པ་ཞིག་འདུག་ག་ཤེས་སོང་ང་། ད་འདུག་ཕྱོགས་བསྡོམས་བརྒྱབ་ཡོང་དུས་ང་ཚོ་བོད་ལ་ཡ་བསམ་བློའི་ཅིག་ག་ཚོད་རེད་པས། Knowledge about mind, about emotion. དཔེ་རེ་བ་ཅིག་ཡག་པོ་འདུག་ག་ད་འདི་ང་ཚོ་ཤེས་དགོས་རེད། ཤེས་སོང་ང་། འདི་ཡག་པོ་ཅིག་ཤེས་པ་ཡིན་ན་ཨེ་ནི་གཞི་ནས་སོ་སོའི་ཡི་གེ་ལས་ངོ་མཚར་སྐྱེ་ཡ་ཞིག་འདུག་ག་སེམས་ཀྱི་སྐོར་གྱི་སྐད་ཆ་བཤད་ཡོང་དུས། རྟོག་པ་འདྲ་མི་འདྲའི་སྐོར་ལ་སྐད་ཆ་བཤད་ཡོང་དུས་ཙང་ནས། རྟོག་པ་ཟེར་ཡ་དེ་རབ་ར་ཏ་ལ་རྟོག་ག་རྟོག་ཟེར་ཡ་དེ་རྟོག་ག་ས་རྟོག་མ་རེད་ད། རྟོག་པ། རྟོག་དཔྱོད་ཟེར་ཡ་གི་རྟོག་པ་འདི་ཟེར་གྱི་ད། དེ་ཙང་ད་རྣམ་རྟོག་ཟེར་ཡ་གི་རྟོག་པ་འདི། ད་རྟོག་པ་འདྲ་མི་འདྲ་ཞེ་པོ་ཅིག་ཡོད་རེད། དེ་ཡིན་དེ་བོད་ཡིག་ནང་ལོགས་ལ་ཡ་མིང་ཚིག་ལེགས་སྦྱར་ནས་ཚུར་བསྒྱུར་ཡོང་དུས་ཏག་ཏག་ཅིག་གི་དཔེ་མིང་ཚིག་འབེལ་པོ་ཞེ་པོ་ཅིག་འདུག་བ། དབྱིན་ཇི་ནང་འདང་གི་མི་འདུག་བ། ཧྥ་རན་ཆི་ནང་ལ་ག་པར་ཡོད། མེད་པ། ད་ཧིན་དི་ནང་ལ་ཡོང་དགོས་པ་རེད་དེ་ད་དེའི་ཁག་པོ་རེད། ས་དེ་འདྲ་ཡིན་དུས་ད་ཅིག་སེམས་ཀྱི་རྣམ་གཞག་བཤད་ཡོང་དུས་ཙང་ནས། མིང་ཚིག་འབེལ་ཤོས་དེ་བོད་ཡིག་རེད་ཤག་བོད་སྐད་དེ་རེད་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རང་ཚོའི་སྐད་ཡིག་ལ་ཡ་ཅིག་ག་སོ་རེད། ཁོ་དངོས་གནས་ཅིག་རིན་ཐང་ཡོད་བསྡད་པ་ཅིག་ད་modern science, modern economy ཅིག་modern དཔེར་ན་ག་ཡོད་རེད། ད་ཅིག་འདྲ་མི་འདྲ་དེ་ཚོའི་ནང་ལོགས་ལ་བོད་ཡིག་ཡར་རྒྱས་ཕྱིན་མེད་པ་ཡིན་དུས་ཙང་ནས་ཁོ་མིང་ཚིག་འདང་གི་ཡོད་མ་རེད། བོད་ཡིག་ཡར་རྒྱས་འགྲོ་བསྡད་ས་དེ་ནང་པ་སངས་རྒྱས་པའི་ཚན་རིག་དང་ནང་པ་སངས་རྒྱས་པའི་ལྟ་གྲུབ་སྐོར་ལ་དངོས་གནས་དྲང་གནས་ཀྱི་ད་ཡར་རྒྱས་ཕྱིན་ཡོད་པ་ཡིན་དུས་ཙང་ནས་མིང་ཚིག་འབེལ་པོ་ཞེ་པོ་ཞིག་རེད་ཤག་ས་དེའི་རྩ་བའི་ང་ཚོའི་ཡི་གེ་འདི་ཕྱུག་པོ་ཡིན་བསྡད་པ་ཅིག་གིས་ད་ཁོས་མཚོན་གྱི་ཡོད་རེད། ས་ད་ཁྱེད་རང་ཚོ་གཞོན་སྐྱེས་ཚོས་བོད་ཡིག་གི་ད་བར་དུ་ད་ཅིག་བརྗོད་གཞི་གསར་པའི་ནང་ལོགས་ལ་བོད་ཡིག་མ་འདང་བ་དེ་ཡིན་དེ་བོད་པའི་མིང་ཚིག་མ་འདང་བ་དེ་ད་རིམ་པས་རིམ་པས་ཀྱི་ཡར་གསོ་ཐུབ་པ་ཞིག་དེ་ཁྱེད་རང་ཚོའི་ལས་འགན་རེད། ད་བར་དུ་འགོ་བཙུགས་ནས་ལས་ཀ་བྱེད་མཁན་ཡོད་ཡོད་རེད་ལ། ད་དུང་ཡང་ད་ཁྱེད་རང་ཚོའི་མི་རབས་གསར་པ་དེ་གི་འདི་ཡ་གསབ་དགོས་ཡ་དེ་ཁྱེད་རང་ཚོའི་ལས་འགན་རེད། དེ་དང་ཆབས་ཅིག་སོ་སོའི་ཕ་མེས་ནས་མར་ཡོད་བསྡད་པའི་གཅེས་ནོར། རྒྱ་གར་འཕགས་པའི་ཡུལ་ནས་ང་རང་བོད་ཀྱི་ཆོས་རྒྱལ་བཀའ་དྲིན་ཅན་དང་ལོ་ཙཱ་བ་དེ་ཡིན་དེ་སྐུ་ལས་ཞེ་པོ་བསྐྱོན་ནས་བསྒྲུབས་བཞག་པ་དེ་ཡིན་དེ་ང་ཚོ་ཕ་མེས་ཀྱི་གཅེས་ནོར་ཡིན་པ་ངོས་འཛིན་པའི་ཐོག་ནས་བདག་པོ་ཡག་པོ་རྒྱག་དགོས་རེད། དེ་བྱུང་ན་མི་རིགས་ཀྱི་སྤོབས་པ་སླེབས་ཀྱི་རེད། ད་སྤོབས་པ་དེ་རྒྱུ་མཚན་ལྡན་པའི་སྤོབས་པ་སླེབས་ཀྱི་རེད། ཤེས་སོང་ང་། འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཞིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། ངས་འཛམ་བུ་གླིང་འདི་སྒང་ལ་ཕྲན་བུ་ཕྲན་བུ་ཕན་ཐོགས་བྱེད་ཐུབ་པ་རེད། དེ་ང་ཁྱད་དུ་འཕགས་པ་བྱས་ནས་ག་གས་མ་རེད། བོད་ཀྱི་རིག་གཞུང་འདི་ཕྱུག་པོ་ཞེ་པོ་ཅིག་རེད། ད་ངས་ཞེ་པོ་ཤེས་ཀྱི་ད་ཡོད་མ་རེད། ཡིན་ནའི་ག་ལ་གང་འཚམ་ཞིག་ད་སློབ་སྦྱོང་བྱས་བཞག་པ་ཞིག་ཡིན་དུས་ཙང་ནས་འདིས་ཕན་ཐོགས་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ངས་ཕྲན་བུ་ཕྲན་བུ་མི་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་དེ་བོད་ཀྱི་རིག་གཞུང་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ང་མི་ཞེ་པོ་བྱས་བྱས་ག་གས་མ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་དེ་དོ་སྣང་ཡག་པོ་བྱེད་དགོས་རེད། དེ་དཔེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་སོ་སོའི་ཆབ་སྲིད་ཀྱི་གནས་ཚུལ་ཁོ་དུས་ཀྱི་འགྱུར་བ་བྱས་ནས་ག་ཡིན་ནའི་ཁོ་ཡོང་གི་རེད། རྩ་བའི་མི་རིགས་ཀྱི་བླ་སྲོག་འཚོལ་རུ་དེ་སོ་སོའི་རིག་གཞུང་དེ་རེད་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས་རིག་གཞུང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད། བོད་ཀྱི་རིག་གཞུང་ལབ་ན་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བ་ཞིག་གི་རིག་གཞུང་ཆགས་བསྡད་ཡོད་རེད། བྱས་ཙང་བོད་ཀྱི་རིག་གཞུང་བདག་པོ་རྒྱབ་ཟེར་ཡ་དེ་ཅིག་ལྷ་མོ་འཁྲབ་ཡག་བཟོ་འདྲ་ཞིག་དང་ཅིག་ང་ཚོ་དུ་བ་ཕར་ཚུར་ག་པར་སླེབས་པ་ཡིན་ནའི་ཨོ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 ་ཟེར་བཀྲ་ཤིས་ཞུ་བ་དོན་ཡག་དེ་རིག་གཞུང་རྐྱང་རྐྱང་མ་རེད། ད་དེ་ད་ག་ས་ཟམ་ཟམ་ལ་རུ་ག་ངས་བཟོ་འདྲ་ཅིག་འདུག་ཨེ་ནི་བ་རུ་གྱོན་བྱས་ང་ཚོ་བོད་པ་སློབ་པ་རང་ཡིན་ཟེར་བཟོ་འདྲ་ཞིག་མཐོང་འདུག་ག་ཤེས་སོང་ང་། ང་ཚོ་བོད་ཀྱི་རིག་གཞུང་ཟེར་ཡ་དེ་བསམ་བློ་ལ་གཏིང་རིང་པོ་གཅིག་གི་རིག་གཞུང་སྒང་ལ་རེད་མ་གཏོགས་ དེ་འདྲས་ཀྱི་ཞབས་བྲོ་ཞིག་རྒྱབ། ཨེ་ནི་འབག་རུ་འདྲ་མི་འདྲ་ཞིག་གོན། ཨེ་ནི་གྲྭ་པ་ཚོ་ཡིན་ན་པས་ཡང་འབག་རུ་ཞིག་གོན་ཞིག་མཆེ་བ་གཙིགས་བྱས་པ་བྱས་བྱས་འཆམ་རུ་འཁྲབ་བྱེད་ཡ་དེ་བོད་པའི་སྐྱ་ཚོ་ལ་དྭགས་ཤ་དགའ་བར་དེ་བྱས་ལ་དེ་རིག་གཞུང་ཟིན་གྱི་ཡོད་མ་རེད། ད་སངས་རྒྱས་ཀྱི་ཆོས་ཟིན་གྱི་ཡོད་མ་རེད། སངས་རྒྱས་ཀྱི་ཆོས་དེ་བོད་ཀྱི་རིག་གཞུང་ལབ་ན་སེམས་ཀྱི་ནང་གི་ཨིན་ཊེ་ལི་ཇེན་སི། ང་ཚོ་ཨིན་ཊེ་ལི་ཇེན་སི་that utilize fully དེའི་ཐོག་ནས་ཨ་ནི་ཨེ་ན་ལའིཛ་བྱས་ཤག་དེ་འདྲ་ཞིག་འགྲོ་གི་ཡོད་རེད། ཤེས་སོང་ང་། ས་དེ་འདྲ་རེད་མ་གཏོགས་དེ་འདྲ་ཅིག་གི་ང་ད་ཅིག་བོད་ཀྱི་རིག་གཞུང་ལབ་པ་ད་ག་ཨ་ནི་ཅིག་ཞབས་བྲོ་རྒྱག་བཟོ་འདྲ་ཅིག་གཞས་གཏོང་བཟོ་འདྲ་རེད། ད་རེད། ཆ་ཤས་ཅིག་ད་རེད། དེ་གཙོ་བོ་མ་རེད། ད་གཙོ་བོ་དེ་ང་ཚོ་དཔེ་ཆ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཡོད་བསྡད་པ་དེའི་ནང་ལ་བཤད་བཞག་པ་དེ་ཚོའི་གྲས་དེ་ད་ང་ཚོ་རྡོག་སྒྲུག་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་རིང་ཁ་སང་ད་ལོ་གཅིག་གཉིས་ཤིག་གོང་ནས་བྱས་ང་ཚོ་འགོ་ཞིག་བཙུགས་ཚར་རེད། ནམ་རྒྱུན་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ནས་ཁ་སོ་རེད། དཀྱུས་རུ་གཅིག་རུ་འདུག་བསྡད་བསྡད་ཀྱི་ཡོད་རེད་པ། ད་དེ་འགྲིག་གི་མི་འདུག་ད་བཀའ་འགྱུར་བསྟན་འགྱུར་ནང་ནས་ཅིག་ཚན་རིག་སྐོར། སེམས་ཀྱི་སྐོར་དང་སེམས་ཁམས་རིག་པ་དང་དངོས་ཁམས་རིག་པའི་སྐོར་ཡོད་པ་དེ་དེ་སྡེ་ཚན་གཅིག་བྱས། དེ་ནས་ལྟ་གྲུབ་སྐོར་དེ་སྡེ་ཚན་གཅིག་བྱས། ཨ་ནི་ལྷག་མ་དེ་དེ་ནང་ཆོས་ཀྱི་ཆོས་རང་ཆགས་བསྡད་ཡོད་རེད། འདུག་བྱས་ནས་དུམ་བུ་གསུམ་བཟོས་ན། ང་ཚོ་ལས་ཀ་འགོ་བཙུགས་ཚར་རེད། ད་རིམ་པས་རིམ་པས་ཀྱི་དཔེ་ཆ་ཐོན་ཡོང་གི་རེད། ཨེ་ནི་དབྱིན་ཇིའི་ནང་ལ་བསྒྱུར་ཡག་དང་རྒྱ་ཡིག་ནང་ལ་བསྒྱུར་ཡག་དང་ཨེ་ནི་ཧིན་དིའི་ནང་ལ་བསྒྱུར་ཡག་རིམ་པས་རིམ་པས་བྱས་ཡོང་གི་རེད། ཤེས་སོང་ཨ། དེ་ཨེ་ནི་ཁྱེད་རང་ཚོ་དོ་སྣང་བྱེད། ཤེས་སོང་ཨ། ད་དེ་འདྲ་ཅིག་རེད། གཞན་ཞིག་ད་བཤད་ཞིག་ད་ང་ཕ་གི་ཨུ་རུ་སུ་བ་མང་པོ་ཞིག་ཐུག་ག་འགྲོ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།